འོ་ཚང་མ་བཀྲ་ཤིས་བདེ་ལེགས། དེ་དེ་རིང་ང་ཚོ་ཀོར་གི་འདུག་ཡིག་ཚད་ཀྱི་དྲི་བ་དྲིས་ལན་དེ་ངས་འགྲོ་དགོས་སོང་ཟེར་རོ། དེ་དྲི་བ་དྲིས་ལན་དང་པོ་ངས་10ཞིག་བཟོ་བཞག་ཡོད། 10བཟོ་དགོས་རྒྱུ་མཚན་གཙོ་བོ་ག་རེ་ལབ་ན། སྤྱིར་བཏང་ང་ཚོ་ཡིག་ཚད་སྐབས་སུ་དྲི་བ་40ཡོད་རེད། དྲི་བ་40དེ་དྲི་བ་40ཡིན་དུས་ཚང་མ་ང་ཚོ་ད་ལྟ་བརྙན་ཐུང་དེ་དྲི་བ་40བཟོ་བ་ཡིན་ན་དཔེ་རིང་མོ་ཆགས་འགྲོ་གི་འདུག་ར། རིང་མོ་ཆགས་འགྲོ་དུས་ཚང་མ་ནི་ང་ཚོ་ངས་10ཙམ་བཟོ་དགོས་སོང་། 10ཙམ་བཟོ་དུས་ཚང་མ་ར་ཨ་ནི་ང་ཚོ་གཅིག་བཟོ་མཁན་དེ་ཡིན་ན་ཡིན་ལས་ས་རེད། ཉན་མཁན་དེ་ཡིན་ན་ཨ་ནི་ང་ཚོ་ཉུང་ས་མ་རེད་ར། དེ་ཡིན་དུས་ཚང་མ་ཨ་ནི་ཕན་ཐོགས་ས་རེད་བསམ་གི་འདུག་ངས། འོ་དེ་བྱས་ནས་ངས་དྲི་བ་10་10བཟོ་དགོས་སོང་ཟེར་ར། དེ་དྲི་བ་དང་པོ་ཡིན་ད། Je peux transporter des personnes dans une caravane. དེ་རོ། ཀ་ཧ་ཝན་ནང་ལ་མི་བསྡད་ཆོག་གི་རེད། བསྡད་ཆོག་གི་མ་རེད་ཟེར་དེ་རེད་སྐད་ཆ་རོ། དེ་ཀ་ཧ་ཝན་ལབ་དུས་ཚང་མ་དེ་སྤྱིར་བཏང་ང་ཚོ་ཁང་པ་ནང་ནང་བཞིན་ཡོད་རྒྱུ་གི་དེ་མོ་ཊ་དེ་ལབ་དགོས་རེད། དེ་མོ་ཊ་དེ་གཙོ་ཆེ་ཤོས་དེ་ག་རེ་བེད་སྤྱོད་ཡོད་ལབ་ན་ཁོ་དགོང་དག་བསྡད་ས་རོ། བསྡད་ས་ཡིན་དུས་ཚང་མ་རོ། ཨ་ནི་ང་ཚོ་ལམ་ཁ་སྒང་ལ་འགྲོ་དང་འགྲོ་བཞིན་པ་སྐབས་སུ་རོ་ཁོ་མི་ནང་ལོགས་བསྡད་ཆོག་གི་མ་རེད། བསྡད་མི་ཆོག་གི་རྒྱུ་མཚན་གཙོ་བོ་གཉིས་ཡོད་ད། གཅིག་ག་རེ་རེད། ང་ཚོ་རོ་དེ་ནང་ལ་རྐུབ་བཀྱག་ཡག་པོ་ཡོད་མ་རེད། རྐུབ་བཀྱག་ཡག་པོ་ཡོད་མ་རེད། གཉིས་ནང་ལ་ང་ཚོ་རོ་ག་རེ་ཟེར་དེ་ལབ་དགོས་རོ། སིཊ་བེལ་ཡོད་ར། སིཊ་བེལ་ང་ཚོ་ཐག་པ་འགྲོ་རྒྱུ་ཡོད། ཐག་པ་དེ་ཡོད་མ་རེད། ཐག་པ་དེ་མེད་དུས་ཚང་མ་རོ་ཨ་ནི་ང་ཚོ་ཁོ་རང་མི་བསྡད་ཆོག་གི་མ་རེད། དེ་དེ་ཡིན་དུས་ཚང་མ་ནོར་རེད་འདུག་འདི་ཁོ་རང་དེ་ད་རང་རེད་དེ། རྒྱུ་མཚན་ད་རང་དྲན་ད་འདྲ། རྒྱུ་མཚན་དེ་གཅིག་ག་རེ་ལབ་ནི་ང་ཚོ་དེ་ཡོད་མ་རེད། སེ་ཁུ་རི་ཊི། སེ་ཁུ་རི་ཊི་མེད་བྱས་སོང་རོ། ཨ་ནི་ང་ཚོ་དེ་ནི་བསྡད་ཆོག་གི་མ་རེད། མི་བསྡད་ཆོག་གི་མ་རེད། ཨོ་ཡ། དང་པོ་བྱས། དེ་གཉིས་པ་འདུག་གཉིས་པ། Le dépassement d'un tramway est plus dangereux s'il circule, réponse A. S'il est arrêté, réponse B. S'il circule ཚང་མ་ར་ཐང་ཝེ་ན། ཐང་ཝེ་དེ་ང་ཚོ་ཐང་ཝེ་དེ་མ་བཞག་ཚར་དུས། བཞག་ནས་བཞག་བཞག་དུས་ཚང་མ་ར་ཉེན་ཁ་ཆེ་བ་ཡོད་རེད། འགྲོ་དུས་ཚང་མ་ར་ཨ་ནི་ཉེན་ཁ་ཆེ་བ་ཡོད་རེད་ཟེར། དེ་དེ་ག་འདྲ་ཟེར་ལབ་ན་ར། དེ་ང་ཚོ་མ་བཞག་དུས་ཚང་མ་དཔེ་ཉེན་ཁ་ཚ་བོ་ཡོད་ར། གང་ཡིན་ཟེར་ན་མི་དེ་ཚོ་གང་བྱུང་མང་བྱུང་མར་བབས་ཡོང་གི་ར། མར་བབས་ཡོང་དུས་ཚང་མ་ལམ་ཁ་ནས་བབས་ཡོང་དུས་ཚང་མ་ཁྱོད་རང་རྐང་པ་དེ་ག་དུས་ནས་ལབ་ར། ང་ཚོས་བྷི་རེག་ལབ་དགོས་ར། བྷི་རེག་དེ་ང་ཚོས་ཧྲ་ཁྲེ་སྒང་ལ་ར། ཧྲ་ཁྲེ་སྒང་ལ་བཞག་བཞག་བྱས་ནས་བསྡད་དགོས་ར། གང་ཡིན་ཟེར་ན་ཁྱོད་རང་བཀག་ཆུ་ཆུ་བཞག་དགོས་ར། དེ་དེ་ཡིན་དུས་ཚང་མ་ར་དེ་ང་ཚོ་འདི་གི་དེ་ལན་དེ་ག་འདྲ་ཟེར་རེད། དེ་བི་རེད་འདུག་བི། ཁོ་རང་མ་བཞག་དུས་ཚང་མ་ར་ཨ་ནི་དཔེ་ཉེན་ཁ་ཚ་བོ་རེད་ད། དེ་ཁོའི་རྒྱུ་མཚན་ད་རང་རེད་འདུག་དེ། དེ་རོ། དྲི་བ་གསུམ་པ་བྱས། Je circule sur une route à accès réglementé, réponse A, une autoroute, réponse B. དེ་ཁྱོད་རང་འདི་ག་རེ་རེད་ནི་རོ། ད་ལྟ་ང་ཚོ་གཉིས་ནི་མོ་ཊ། ད་ལྟ་ང་ཚོ་གཉིས་འགྲོ་དང་འགྲོ་བཞིན་པ་ནི་ང་ཚོ་དེ་གསུམ་པ་དེ་ལ་འགྲོ་འདུག་མར་དཀྱིལ་མ་དེ་ལ་འགྲོ་འདུག་དཀྱིལ་མ་དེ། ལམ་ཁ་ཡར་སོང་འདུག་སོང་དཀྱིལ་མ་དེ་ལ། དཀྱིལ་མ་དེ་ནི་ད་ལྟ་ང་ཚོ་ཡི་ག་རེ་ཟེར་ན་འདི་སྒང་ལ་འདུག་འདི་སྒང་ལ། འདི་སྒང་ལ་འདི་གོ་འདུག་དེ་གི་ཡིན་དུས་ཚང་མ་རོ། ད་ལྟ་ང་ཚོ་ལ། གཅིག་སྒང་ལ་ཨ། ཀ་ཧང་ཏི་ཧང་ལ་ཅིག་བྲིས་བཞག་འདུག་ཨ་ཀ་ཧང་ཏི་ཧང་ལ་ཚང་མ་དེ་གི་ལ་ཨ་དེ་ག་རེ་ཡིན་ན་ཨོ་ཏོ་ཝུ་ཏི་དེ་བྱས་སོང་། ང་ཚོ་ཨོ་ཏོ་ཝུ་ཏི་ལ་ང་ཚོ་ཧའི་ཝེ་ལབ་ར། ཧའི་ཝེ། བྱས་ཙང་ང་ཚོ་བི་ཡིན་པ་བྱས་བྱེད་རོ། ད་དྲི་བ་གསུམ་པ། Je ralentis et je me prépare à m'arrêter. Réponse A, je passe sans ralentir. Réponse B, je klaxonne et je passe. Réponse C. དེ་འདི་ག་རེ་ཟེར་ན་ཁྱོད་རང་ར་ད་ལྟ་གནས་སྟངས་འདུག་སེ་རེད་བ། གནས་སྟངས་འདུག་སེ་རེད་དེ། གནས་སྟངས་འདུག་སེ་ཡིན་དུས་ཚང་མ་དེ་ང་ཚོ་གཅིག་དང་པོ་དེ་ཁོས་ག་རེ་ལབ་དགོས་ར། ང་ག་ལེ་ག་ལེ་འགྲོ་ར། ཨ་ནི་ང་མ་བཞག་ཡག་གི་གྲ་སྒྲིག་ཡོད། གྲ་སྒྲིག་རྒྱབ་ནས་འགྲོ་བ་ཟེར་ར། གཉིས་པ་དེ་ག་རེ་ཟེར་ན་ང་རང་ར་ཨ་ནི་ཁ་ཐུག་འགྲོ་ཤག་ར། ག་ལེ་ག་ལེ་ལ་མ་གཏོང་བར་ད་རང་ང་རྒྱུ་ཚད་ག་ཚོད་འགྲོ་དེ་ཡང་དེ་ནང་བཞིན་འགྲོ་ཤག་གསུམ་པ་དེ་ང་ཚོ་ཁ་ལེག་སོན་ལབ་ཚང་མ་ར་སྐད་རྒྱག་ཡ་ཅིག་ཧོང་ཧོང་སོགས་ང་ཚོ་ཧོང་བྱེད་དགོས་ཡ་ཧོང་། ཡང་མིན་ན་ག་ལབ་དགོས་དེ་ལག་པ་ལབ་དགོས་ཡ། ལག་པ་རྒྱ་མིང་ལག་པ་ལབ་དགོས་ཡ། ལག་པ་གནོན་གི་གནོན་གི་བྱས་འགྲོ་ཤག་གི་རེད་ལབ། དེ་དུས་ཀྱི་ལག་པ་རྩ་བ་ཉིད་གནོན་ཆོག་གི་མ་རེད་ར། ཨ་ནི་ཁྱོད་རང་མགྱོགས་པོ་བཏང་འགྲོ་བ་ཡིན་ན་ར། ཨ་ནི་ཁྱོད་རང་མི་དེ་ད་ལྟ་ང་ཚོ་འདི་བཟོ་ལ་མི་འདུག་མི་དེ་ཚང་མ་མར་ཡོང་ཡག་གི་ཉེན་ཁ་ཡོད། དེ་ཡིན་དུས་ཚང་མ་ར་ཨ་ནི་ཁྱོད་རང་དང་པོ་ང་ཚོ་ག་ལེ་ག་ལེ་འགྲོ། ཨ་ནི་བཞག་ཆུ་ཆུ་བྱས་ནས་འགྲོ་ཡ་རེད། དང་པོ་ཡིན་པ་བྱེད་ར། དེ་དྲི་བ་གསུམ་པ་དེ་ག་རེ་རེད་ལབ་ཤེས་ན། Je circule à 30 kilomètres à l'heure. Si le feu passe au jaune immédiatement, je passe. Réponse A. དེ་ཁོ་རང་ད་ལྟ་འདི་ག་རེ་ཟེར། དྲི་བ་དེ་ག་འདྲ་ཟེར་རེད་ལབ་ན། ད་ལྟ་ང་ཚོ་གློག་དེ་འདུག་གློག་དེ་ག་རེ་རེད། ལྗང་ཁུ་རེད་དོ། དེ་ལྗང་ཁུ་ཡིན་དུས་ཚང་མ་ར་ཡིན་ནའི་ཁོ་ཐུག་ཆ་དགུ་ཆ་ར་གློག་སེར་པོ་དེ་འབར་བ་ཡིན་ན་ར། འབར་བ་ཡིན་དུས་ཚང་མ་ཨ་ནི་ཁོ་རང་གི་ང་ཚོ་མར་བཞག་གི་རེད་དེ། ང་ཚོ་འགྲོ་གི་རེད་ཟེར་རོ། དེ་ང་ཚོ་འགྲོ་དགོས་རྒྱུ་མཚན་ཁ་ཤས་ཅིག་ཡོད། རྒྱུ་མཚན་གཅིག་ག་རེ་ལབ་ན་རོ། ང་ཚོ་གཉིས་ད་ལྟ་འདི་གློ་མཁྲིས་ལ་རོ། གློ་མཁྲིས་ལ་དཔེ་ཐག་ཉེ་བོ་ཆགས་ཚར་འདུག་ཐག་ཉེ་བོ་ཆགས་ཚར་དུས་མ་ང་ཚོ་གཉིས་འགྲོ་ཆོག་གི་རེད། རྒྱུ་མཚན་གཅིག་ཆགས་སོང་། རྒྱུ་མཚན་གཉིས་ནང་ལོགས་ད་ལྟ་ཁྱོད་རང་རྒྱ་ལུག་འདུག་རྒྱ་ལུག་མོ་ཊ་གཅིག་འདུག་འདི་སྒང་ལ། དེ་མོ་ཊ་གཅིག་འདུག་དེ་མོ་ཊ་དེ་ར་མོ་ཊ་ཡོད་དུས་ཚང་མ་ར་ད་ལྟ་ང་ཚོ་གཉིས་ཐུག་རྒྱག་དགོས་ཀྱང་དཀའ་བ་ཡིན་དུས་ཚང་མ་ར་ནི་ཁོ་རང་བཀའ་ཐུབ་གི་མ་རེད། བཀའ་མི་ཐུབ་དུས་བྱས་ཙང་ར་ད་ལྟ་ང་ཚོ་གཉིས་འགྲོ་ཡ་རེད། ང་ཚོ་འགྲོ་ཡ་རེད། འགྲོ་ཡ་ཡིན་དུས་ཚང་མ་ང་ཚོ་ཨ་བྱས་བྱས། ད་དྲི་བ་དྲུག་པ་དེ་རེད་Je cède le passage en face si je vais tout droit. Oui, réponse A. Non, réponse B. དྲི་བ་དྲུག་པ་དེ་ག་རེ་ལབ་ན། Je cède le passage en face ལབ་སོང་། Si je vais ལབ་སོང་། ད་ང་ཚོ་ཁ་ཐུག་འགྲོ་བ་ཡིན་ན། Je vais tout droit ར། ད་ང་ཚོ་ཁ་ཐུག་འགྲོ་བ་ཡིན་ན་ར། ཁ་ཐུག་ཚུར་ཡོང་མཁན་མོ་ཊ་དེ་ཚོ་མོ་ཊ་དེ་ལ་ར་ཨ་ནི་ང་ཚོ་cède le passage ལབ་ན་ཁོ་དང་མ་བཏང་དགོས་རེད་བཏང་དགོས་མ་རེད་ཟེར་ར། ཨ་ནི་à droite འགྲོ་བ་ཡིན། À droite ནི་གཡས་ཕྱོགས་སུ་ཡར་འགྲོ་བ་ཡིན་ན་ལ་ར། ཨ་ནི་ང་ཚོ་མི་དང་པོ་དེ་བཏང་དགོས་རེད་བཏང་དགོས་མ་རེད་ཟེར། དེ་རྒྱུ་མཚན་དེ་རེད་ར། དེ་འདི་དང་པོ་ཁོ་རང་བཏང་དགོས་རེད། བཏང་དགོས་རྒྱུ་མཚན་གཅིག་ག་རེ་ལབ་ན་ར། ཁྱོད་རང་ག་བ་ཡིན་ལ་དང་པོ་དེ་བཏང་དགོས་རེད། En face དེ་ག་རེ་བྱས་ནས་བཏང་དགོས་རེད། ཁོ་རང་གི་གློ་དེ་འབག་བསྡད་ཀྱི་འདུག་གློ་དེ་ར། དེ། འདི་སྒང་ལ་གློ་དེ་འབག་གི་འདུག་ང་ཚོ་ཅིག་ག་རེ་ཟེར། ཨམ་བུ་ལན་སི་འདྲ་བོ་ཅིག་ན་ང་ཚོ་སྨན་ཁང་གི་མོ་ཊ་འདྲ་བོ་ཅིག་རེད། ཡང་མིན་པོ་ལི་སི་རེད། གང་ལྟར་ཅིག་རེད་ཤག་ར། ཁོ་རང་གློ་དེ་འབག་གི་འདུག་གློ་དེ་འབག་གི་དུས་ཚང་མ་ར་ཨ་ནི་སྤྱིར་བཏང་ད་ང་ཚོ་oui ཡིན་པ་ཅིག་རེད། དེ་ཡང་oui ཡིན་པ་རེད། À droite ཡིན་པ་ཡིན་ལ། À droite འགྲོ་བ་ཡིན་ལ་ཅིག་ཁོ་རང་ལ་en face དེ་ལ་ཨ་ནི་སྤྱིར་བཏང་དེ་བྱེད་དགོས་རེད། ད་cède le passage རེད། དེ་གལ་སྲིད་མོ་ཊ་དེ་ར་མོ་ཊ་དེ་གློ་འབག་བསྡད་རྒྱུ་མེད་པ་ཡིན་ན་ར། ང་ཚོ་སུ་གང་ཞིག་ལ་ར་ཨ་ནི་ང་ཚོ་དང་པོ་བཏང་དགོས་རེད། ང་ཚོ་དང་པོ་འགྲོ་ཡ་གི་ཐོབ་ཐང་ཡོད་རེད། རྒྱུ་མཚན་ག་རེ་ཅིག་ལབ་ན་ར། ང་ཚོ་གློ་ལྗང་ཁུ་ཅིག་འདུག་གློ་ལྗང་ཁུ་སྒང་ལ་ང་ཚོ་སེར་པོ་ཡོད་རྒྱུ་ཅིག་བཏགས་ཀྱི་འདུག་སེར་པོ་དེ་རྟགས་ག་རེ་ཡིན་ལབ་ན་ང་ཚོ་ར། དེ་ད་ལྟ་ང་ཚོ་འདི་ཁོར་ཡུག་ཅིག་གང་ཟག་ར་ཨ་འདྲའི་འདྲ་བོ་རྟགས་ཅིག་མ་ཐོན་བར་དུ་ར་ཨ་ནི་ང་ཚོ་ཚང་མ་བོ་སི་རེད་དེ། ལམ་ཁ་ག་བ་ཡིན་ན་ང་ཚོ་བོ་སི་རེད། ང་ཚོ་དང་པོ་འགྲོ་ཡ་རེད། ཨ་ནི་ང་ཚོ་འགྲོ་ཚར་རྗེས་ལ་བུ་ཚོ་ཨ་ནི་ཁོ་ཚོ་འགྲོ་ཡ་ཡོད་མ་རེད། དེ་དེ་ཡིན་དུས་ཚང་མ་ཡིན་ན་ཡང་ད་ལྟ་གནས་སྟངས་ལོགས་རེད་འདུག་གནས་སྟངས་ལོགས་པོ་ལི་སི་གི་མོ་ཊ་དེ་འདུག་དེ་ཡིན་དུས་ཚང་མ་ར་དེ་བྱས་ཙང་ང་ཚོ་ག་དུས་ཡིན་ལ་ར་cède le passage བྱེད་དགོས་རེད་ཁོ་ཚོ་ལ། དེ་cède le passage བྱེད་ཀྱི་འདུག་དེ་དྲི་བ་བདུན་པ་དེ་རེད། Si leur taille le permet, je peux installer à l'arrière plus d'enfants que ma voiture ne comporte de ceinture. Oui. དེ་ཁོས་དེ་ལབ་འདུག་དྲི་བ་དེ་ག་འདྲ་ཟེར་ལབ་ན། གལ་སྲིད་ང་ཚོ་མོ་ཊ་ཆེན་པོ་ཡོང་བ་ཡིན་ན་ར། ཨ་ནི་ང་རང་སྤུ་གུ་མང་པོ་ཅིག་ར་ཨ་ནི་རྒྱབ་ལོགས་བཞག་ཤག་ར་ཨ་ནི་ཐག་པ་དེ་མ་བསྡམས་ན་འགྲིག་གི་རེད། ཐག་པ་དེ་མ་བསྡམས་ན་འགྲིག་རེད། འགྲིག་གི་རེད་ཟེར་ར། Ceinture ལབ་ཚང་མ། Ceinture de sécurité ལབ་ཚང་མ་ང་ཚོ་དེ་ལབ་དགོས་རེད། ད་ག་ས་seat belt ར། དེ་seat belt ཨ་ནི་མ་བསྡམས་པ་ཁོ་རང་non comporter ལབ་འདུག non comporter de ceinture ར། དེ་ཁོ་རང་non comporter ལབ་ཚང་མ་དེ་ཁྱོད་རང་ར་ཨ་ནི་མ་བསྡམས་པ་ལ་རེད། ཐག་པ་དེ་མ་བཏགས་པ་ར། ཐག་པ་དེ་མ་བཏགས་དེ་དེ་ཡོང་ཁོ་རང་སྲིད་གི་མ་རེད། དེ་ག་དུས་ན་ཡོང་སྲིད་གི་མ་རེད། ག་དུས་ན་ཡོང་སྲིད་མ་རེད། ཁྱོད་རང་སྤུ་གུ་ཡིན་ན་རེད་ར། ཨ་ནི་མི་ཆེན་པོ་ཡིན་ན་རེད། ག་རེ་ཡིན་ན་ཡོང་སྲིད་གི་མ་རེད། དེ་ཡོང་སྲིད་དུས་ཚང་མ་དེ་non ཡིན་པ་རེད། ད་དེ་ར། ནང་འབྲེལ་བ་བྱེད་བྱེད་རོགས། ད་དྲི་བ་བརྒྱད་པ་དེ་རེད་ཤག Pour mieux me retourner lorsque j'effectue une marche arrière, je détache ma ceinture de sécurité. Oui. དེ་ceinture de sécurité ར། དེ་ང་ཚོ་གི་ཐག་པ་དེ་འདྲ་ཐག་པ་དེ། མཚམས་མཚམས་ང་ཚོ་སྐུ་རྒྱབ་ལོགས་མར་འགྲོ་དུས་ཚང་མ་ར། རྒྱབ་ལོགས་མར་ནང་དུས་ཚང་མ་ར། མར་ནང་དུས་ཚང་མ་ར། ཨ་ནི་ཁྱོད་རང་རྒྱབ་ལོགས་དེ་ཡག་པོ་མ་མཐོང་བ་ཡིན་ན་ར། ཨ་ནི་ང་ཚོ་བོད་ནང་ལོགས་མོ་ཊ་ཆུང་ཆུང་སྐབས་སུ་འདུག་སེ། ང་རང་ཆུང་ཆུང་སྐབས་སུ་མོ་ཊ་བཏང་མཁན་རེ་ཡོད་རེད། ང་ཚོ་རྒྱ་མིའི་ཏུང་ཧྥུང་ལབ་ཡ། ཏུང་ཧྥུང་བཏང་མཁན་དེ་ཚོ་ཚང་མ། རྒྱབ་ལོགས་མར་ཡོང་དུས་ཚང་མ་ཡག་པོ་ལྟ་མ་ཤེས། ཡག་པོ་མ་མཐོང་ཅིག་ར། ཨ་ནི་ག་རེ་ཅིག་ལ་སྒོ་ཅིག་ཡར་ཕྱེ་ར། ཨ་ནི་ཁྱོད་རང་seat belt དེ་ཕར་ཕུད་ར། ཨ་ནི་མིའི་རྒྱབ་ལོགས་འགྲོ་གི་རྒྱབ་ལོགས་རྒྱབ་ལོགས་ལྟ་གི་འགྲོ་གི་ལྟ་གི་ལྟ་གི་ཅིག་ར། ཨ་ནི་མོ་ཊ་བཏང་གི་བཏང་གི་ཅིག་ཡེ་ཅིག་ཨ་འདྲ་བྱས་ནང་བཞིན་རེད། ད་ཁོ་རང་དེ་ར། འདུག་བྱས་ན་འགྲིག་གི་རེད་ཟེར། འགྲིག་གི་མ་རེད། དེ་རྒྱུ་མཚན་ག་ཅི་རང་ཁྱོད་རང་སེ་ཁུ་རི་ཊི་སང་ཏི་དེ་ར་རྩ་བ་ཉིད་ནས་ཉོ་ཆ་ག་དུས་ཁྱོད་གནས་སྟངས་ག་དུས་ཡིན་ན་དེ་ཁྱོད་རང་ཕུད་བཅུག་གི་མ་རེད། ཁྱོད་རང་མོ་ཊ་མར་མ་བཞག་ར། མོ་ཊ་ནས་མར་མ་འབབ་མི་ཐུབ་ར། ཁྱོད་རང་དེ་ཕུད་བཅུག་གི་མ་རེད། བྱས་ཙང་ནང་ཡིན་པ་ཅིག་བྱེད་ར། དེ་དྲི་བ་བརྒྱད་པ་དེ་ཚར་སོང་། J'ai bien choisi l'endroit pour m'arrêter. Oui, réponse. ར། དེ་དྲི་བ་དགུ་པ་དེ། དྲི་བ་དགུ་པ་དེ་ག་རེ་ལབ་ན་ར། ང་ཚོ་ར། ས་ཆ་ཏག་ཏག་ཅིག་ནང་ཉིད་ཨ་ནི་ང་ཚོ་བདམས་ནས་ར། ཨ་ནི་ང་ཚོ་བཞག་བཞག་ཟེར་ར། རེད་མ་རེད་ཟེར་དེ་ར། ཁོ་རང་གི་དེ་ལན་དེ། དེ་མ་རེད། མ་རེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ལབ་ན། སྤྱིར་བཏང་གི་ཡིན་ན་ཁྱོད་རང་ར་གལ་སྲིད་ར། ང་ཚོ་པ་ནོ་ལབ་དགོས་ན་པ་ནོ་ལམ་རྟགས་དེ་མེད་པ་ཡིན་ན་ར། ཁྱོད་རང་བཞག་ནས་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་ར། གང་ཡིན་ཟེར་ན་ཁྱོད་རང་ར་མི་གཞན་པ་ཚང་མ་ལ་གནོད་བྱེད་ཀྱི་མི་འདུག་ཨ་ནི་ཁྱོད་རང་གི་གཡས་ཕྱོགས་སུ་ལ་ཨ་ནི་ཕར་རི་རི་རེད་འདུག་རི་ཡིན་དུས་ཚང་མ་ར་ཕལ་ཆེར་འགྲིག་གི་རེད། དེ་ཡིན་ན་ཡང་འདི་འདུག་འདི་ཡིན་དུས་ཚང་མ་ར་འདི་ག་རེ་བྱེད་ལོ། འདི་ཁྱོད་རང་འདི་གི་མདུན་ལ་བཞག་འདུག་འདི་སྤང་ནོར་གི་འདུག་འདི་ལག་རྟགས་ཀྱི་མདུན་ལ་བཞག་དུས་ཚང་མ་དེ་རྩ་བ་ཉིད་འགྲིག་གི་མ། གང་ཡིན་ཟེར་ན་རོ། ཨ་ནི་ལྕགས་ཐག་རྒྱག་ལུགས་རེ་གལ་སྲིད་ཡར་ཡོང་མཁན་ཡོད་པ་ཡིན་ན་རོ། འདི་ལྕགས་ཐག་དེ་མཐོང་གི་ཡོད་མ་རེད། ཁྱོད་རང་གི་མོ་ཊ་དེ་བཀག་བཞག་གི་ར། བཀག་བཞག་དུས་ཚང་མ་རོ། ཨ་ནི་ཁྱོད་རང་ཏག་ཏག་རོ་ས་ཆ་ཡག་པོ་ཅིག་ནས་བཞག་ཡོད་མ་རེད། ཁྱོད་རང་འདི་རོ་སྤང་ནོར་འདི་འདི་སྤང་ནོར་གི་རྒྱག་ལུགས་བཞག་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རྒྱུ་བསམ་གི་འདུག་ངས། འོ་དེ་ཡིན་དུས་ཙམ་དེ་ཡིན་ནའི་ད་ལྟ་ཁྱོད་རང་མདུན་ལ་བཞག་མདུན་བཞག་དུས་ཚང་མ་དེ་འགྲིག་གི་ཡོད་མ་རེད། བྱས་ཙང་ནང་ཅིག་བྱས། དེ་དྲི་བ་10པ་དེ་ཐ་མ་དེ་རེད་ཤག Cette zone est une voie pour véhicules lents. Réponse A. La bande d'arrêt d'urgence. Réponse B. དེ་ད་ལྟ་safe zone ལ་ཟ། Safe zone ལ་དེ་ཚང་མ་ག་རེ་ལབ། ང་ཚོ་འདི་ལ་ཐིག་ནང་ཐིག་དཀར་པོ་ཆེན་པོ་ཅིག་འདུག་དཀར་པོ་ཆེན་པོ་ཅིག་དེ་ཐིག་དེ་སྤྱིར་བཏང་གི་ཐིག་དེ་ར། འདི་ཐིག་དེ་དཔེ་སྦོམ་པོ་ཡོད་རེད། དཔེ་སྦོམ་པོ་ཡོད་རེད། འདི་ནང་བཞིན་ཆུང་ཆུང་མ་རེད། ཆུང་ཆུང་མ་རེད། དེ་མིན་དེ་ཚང་མ་ར་བ་ནི་ཁོ་རང་ཆེན་པོ་བཟོ་དགོས་དེ་རྒྱུ་མཚན་ཁ་ཤས་ཅིག་ཡོད། དེ་རྒྱུ་མཚན་ཁ་ཤས་ཅིག་འདི་ད་ལྟ་ང་ཚོ་ར། ཟླ་ཧའི་དུས་བྱང་ལུགས་འདུག་ཟླ་ཧའི་དུས་བྱང་ལུགས་ཚང་མ་འདི་ག་རེ་ལབ་ནི་ང་ཚོ་དེ་རེད། ཨ་ཧའི་དུས་བྱང་ལུགས་ཚང་མ་ང་ཚོ་ཛ་དྲག་ཆེན་པོ་སྐབས་སུ་ར། ཨ་ནི་ཁྱོད་རང་མོ་ཊ་དེ་འགྲོ་ས། དཔེ་ཆ་བཞག་ན་ཁྱོད་རང་མོ་ཊ་ནང་ལོགས་ཀྱི་བསྡད་མཁན་མི་ནད་པ་འགྲོ་ཆགས། ཡང་མིན་ན་ཁྱོད་རང་མོ་ཊ་འཕྲོ་བརླག་འགྲོ་ར། ཨ་འདྲ་ཡིན་དུས་ཚང་མ་ར། ཨ་ནི་ཁྱོད་རང་འདི་ཟུར་ལ་ར། ཟུར་ལ་ཕར་འགྲོ་ར། ཕུ་ལ་ཟུར་ལ་ཕར་འགྲོ་འདུག་ཨ་ཟེར་བཞག་ན་འགྲིག་གི་རེད། བཞག་ན་གང་ཡིན་ཟེར་ན་ཁྱོད་རང་དེ་ཛ་དྲག་གི་གནས་སྟངས་ར། ཨ་ནི་ཁྱོད་རང་གལ་ཆེ་ཡ་ཟེར་གི་ཡོད་མ་རེད། ཨ་ནི་འདི་une voie pour véhicules lents ལབ་ན། véhicules lents ལབ་ཚང་མ་ང་ཚོ་སྤྱིར་བཏང་ཧའི་ཝེ་ལ་འབུ་ཚོ་ཡོང་མ་རེད། ཧའི་ཝེ་ན་130འགྲོ་གི་ཡོད་ར། ཡིན་ན་ཡང་ཁོ་ཚོ་ང་ཚོ་ཀ་མེད་དེ་ཚོ་འདུག་ཀ་མེད་ལབ་དགོས་ར། དེ་ང་ཚོ་ཊ་རག་ཆེན་པོ་དེ་ཚོ་འདུག་མོ་ཊ་ཆེན་པོ་ཆེན་པོ་དེ་ཚོ་ཁོ་ཚོ་ཚང་མ་ལམ་སྒང་ལ་ཡར་མགྱོགས་པོ་འགྲོ་ཐུབ་ཀྱི་མ་རེད། འགྲོ་མ་ཐུབ་དུས་ཚང་མ་ར། ཨ་ནི་ཁོ་ཚོ་གཟུགས་པོ་ཆེན་པོ་དཔེ་ཡོད་ར། དེ་ཡིན་དུས་ཚང་མ་ལམ་ཁ་ཚང་མ་བཀག་བསྡད་ཡོད། བཀག་ནི་ཚང་མ་ཁོ་ཚོ་ལ་ལམ་ཁ་མ་བཀག་ཡ་ཆེད་དུ་ར། ཨ་ནི་ང་ཚོ་ཐིག་ད་རང་གཅིག་པ་གཅིག་རྐྱང་ཅིག་འཐེན་གི་རེད་འདི། ཐིག་ཆེན་པོ་ཆེན་པོ་ཡོད་རྒྱུ་ཅིག་ད་དེ་འཐེན་དུས་ཚང་མ་ར། ཨ་ནི་ཁོ་ཚོ་མི་གཅིག་མིན་དེ་འགྲོ་ཡ་ལ་ག་ཟེར་ལ་ཁྱོད་རང་འགྲོ། ང་ཚོ་ཆུ་ཚོད་1ནང་ལ་60བཏང་ཡོད་ན་60། 60འོག་ལ་འགྲོ་མཁན་གྱི་མོ་ཊ་ཚང་མ་དེ་ལ་འགྲོ་དགོས་རེད། གང་ཡིན་ཟེར་ན་ར། ཨ་ནི་ཁྱོད་རང་མགྱོགས་པོ་འགྲོ་ཐུབ་ཀྱི་མ་རེད། ཨ་མི་གཞན་པ་གི་ལམ་ཁ་བཀག་བསྡད་དགོས་རེད། རེད་བ། དེ་voie pour véhicules lents ལ་དེ་ག་ཡོད་ལ་ཟེར་ན་ཧའི་ཝེ་ནང་ལ་ད་དུང་དེ་རེད། ད་ང་ཚོ་ལམ་སྒང་ཡ་ཡོད་དུས་ཚང་མ་ཚོ་ཡོད་མ་རེད་ར། ཨ་ནི་གཞན་པ་གི་ར་ཐོ་དེ་གི་ར་ལམ་ཁ་བདེ་མོ་དེ་ཚོ་ཡང་ཡིན་ན་ར། ཨ་ནི་ཁྱོད་རང་ཡོང་གི་མ་རེད། དེ་བྱས་ཙང་ནི་ད་ལྟ་ང་ཚོ་ཐོ་དེ་ར་ཐོ་ཡིན་དུས་ཚང་མ་མོ་ར། voie pour véhicules lents བརྒྱ་ཆ་100མ་རེད། མེད་དུས་ཚང་མ་ར། ཨ་ནི་བྱས་ཙང་མི་གཞན་པ་གི་ཛ་དྲག་སྐབས་སུ་གི་ར། ཨ་ནི་ཁྱོད་རང་བཞག་ས་གི་ཨ་ནི་རྟགས་དེ་རེད། འོ་འདུག་སེ་རེད། འོ་ཡ་ད་ང་ཚོ་ཚང་མ་འགྲིག་ཤག་རོ། ང་ཚོ་ཚང་མ་འགྲིག་ཤག་འོ་དེ། ད་རང་ཡིན་ད་རང་ཡིན་ད་དེ་རིང་།